རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ལ་ཡ་དམིགས་བསལ་གྱི་བཅར་འདྲི་ཞུ་རྒྱུ་དང་། སོག་པོ་ཧོར་གྱི་ཡུལ་དམངས་གཙོའི་རྒྱལ་ཁབ་ཏུ་གྱུར་པའི་རྗེས་སུ་ཆོས་དང་དཔལ་འབྱོར། ཆབ་སྲིད་བཅས་ལ་ཡ་འགྱུར་བ་གང་འདྲ་སོང་ཡོད་མེད་བཅས་ཀྱི་ལ་ཡ་གླེང་མོལ་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡ་ད་རིང་དེ་ཆེད་མངགས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ང་ཚོ་རླུང་འཕྲིན་ཁང་དུ་གདན་འདྲེན་ཞུས་ནས་དམིགས་བསལ་གྱི་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་བཀའ་ཟུར་རྗེ་བཙུན་པད་མ་ལགས་དེ་རིང་ང་ཚོ་ལས་རིམ་ལ་ཡ་བསྐྱར་དུ་འདུག་བྱས་ཕེབས་པ་དེ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཆེ་གནང་། དེ་ནས་རྗེ་བཙུན་པད་མ་ལགས་ད་ད་ལྟ་ཉེ་ཆར་འདས་པའི་ཕལ་ཆེར་ད་གཟའ་མཇུག་ནང་ལ་ཡ་ཕ་གི་སན་ཧྥི་རན་སིས་ཀོ་ལ་ཡ་ཕེབས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བའི་ད་དམིགས་བསལ་གྱི་ད་ད་ལྟ་ཅིག་རི་ཅར་གེར་རེད། ད་ག་ནང་བཞིན་ནེན་སི་པེ་ལོ་སི་ལྷན་རྒྱས་ལ་ཡ་ཅིག་ག་སོ་གཏམ་བཤད་དང་འབྲེལ་བ་ཡོད་པའི་གི་ལྷན་ཚོགས་ཤིག་གནང་བ་རེད། འདི་གཅིག་བྱས་ན་དེ་རིང་ལབ་རྒྱུ་དེ་འདྲའི་ནང་ལ་ཡ་ཞུགས་པ་དེ་གཅིག་བྱས་ན་ཕལ་ཆེར་ཉམས་མྱོང་དང་པོ་འདྲ་པོ་ཅིག་ཡིན་སྲིད་ཀྱི་རེད། དེ་ག་འདྲ་རེ་བྱུང་སོང་། ངས་དང་པོ་དེ་ང་གསན་མཁན་རྣམ་པ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ག་ནང་བཞིན་གཙོ་བོ་དེ་བོད་ནང་ལ་ཡོད་པའི་གསན་མཁན་ཚོ་ཡ་ལ་འོང་། ང་ད་རེས་དེ་ཡོང་ཡ་དེ་གཙོ་བོ་དེ་ད་ལྟ་ICT ཁོང་ཚོས་ང་ཡ་དེ་སྐད་བཏང་བྱས་ནས་དེ་ནས་ད་ལྟ་མཛད་འཆར་འདི་ཁ་ཤས་ཅིག་གྲ་སྒྲིག་བྱས་ཤག་གཙོ་བོ་གཅིག་དེ་ད་ལྟ་ཕ་གི་ནན་སི་པེ་ལོ་སི་རེད་པ། ཨ་མི་རི་ཀ་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཁོ་རང་བྱས། རི་ཅར་གེར་ང་ཚོ་གསུམ་སྡིངས་ཆའི་སྒང་ལ་བསྡད་བྱས་བོད་པའི་ཐོག་ལ་ཡ་བོད་དོན་གྱི་ཐོག་ལ་ཡ་གོ་བསྡུར་བྱས་འདི་བྱུང་བ་རེད། གནས་ཚུལ་ད་ལྟ་ད་རེས་ཕ་གི་ཡག་པོ་ཞེ་དྲག་བྱུང་སོང་། ག་རེ་ཟེར་ན་དོ་སྣང་བྱེད་མཁན་མང་པོ་འདུག་ད་ག་ནང་བཞིན་ཅིག་བོད་དོན་གྱི་ཐོག་ལ་ཡ་ལྕམ་ནན་སི་པེ་ལོ་སི་ཁོ་རང་གིས་དཔེ་ཐུགས་ཁུར་མང་པོ་བཞེས། ད་ག་ནང་བཞིན་རི་ཅར་གེར་དེ་འདྲའི་ཐོག་ནས་གཙོ་བོ་ར་པོ་དེ་བོད་དོན་དེ་ཨ་མི་རི་ཀ་མི་མང་ཚོ་ཡ་ཏོག་ཙམ་དོ་སྣང་ཆེ་རུ་བཏང་ཡ་ད་ད་ག་ནང་བཞིན་ཅིག་བོད་དོན་གྱི་ཐོག་ལ་ཅིག་ལོ་རྒྱུས་དེ་ཅིག་མར་ཁྱབ་བསྒྲགས་བྱེད་ཡ་ཅིག་རེད་ལགས། དེ་ནས་ལྷ་ཆོས་སྐུ་ཞབས་ད་ཕ་གི་ད་ལྟ་གོ་གསུངས་ནང་བཞིན་ལྕམ་ནན་སི་པེ་ལོ་སི་ཕེབས། ཨ་ནི་རི་ཅར་གེར་འདུག་སེ་ཕེབས་ཡོད་རེད། སྤྱིར་བཏང་ཁོ་རང་དེ་སྐབས་དེ་གསར་འགོད་པ་ཡང་མང་པོ་འཛོམས་ཡོད་ས་རེད། ཅིག་ལྕམ་ནན་སི་པེ་ལོ་སི་གིས་དཔེར་ན་ད་སྤྱིར་བཏང་མི་ནན་སི་པེ་ལོ་སི་བོད་པའི་ཐོག་ལ་རྒྱབ་སྐྱོར་བྱས་ནས་ལོ་མང་པོ་ཞེ་པོ་ཕྱིན་པ་རེད། སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་གི་གུས་ཞབས་ཆེན་པོ་ཞུ་མཁན་གྱི་ད་ཨ་རིའི་གི་ཆབ་སྲིད་མི་སྣ་ད་གནད་ཡོད་ད་ཅིག་ག་ཟེར་དགོས་རེད། དབང་ཤུགས་ཐོག་ནས་བྱས་ནས་དབང་ཤུགས་ཆེ་ཤོས་གྲས་ཅིག་རེད། ད་ཅིག་དེ་སྔ་མི་བོད་པའི་ཐོག་གནས་ཚུལ་མང་པོ་གསུངས་ཡོད་རེད་དེ། ད་རེས་ཕ་གི་ནན་སི་པེ་ལོ་སི་གི་ཚོགས་འདུ་དེ་ཐོག་ལ་ད་ཅིག་བོད་ནང་གི་ཛ་དྲག་གི་གནས་ཚུལ་དང་གྲོས་ཚོགས་ནང་ནས་ད་དཔེར་ན་ཅིག་བོད་དོན་ཐོག་ལ་ཡ་ཕྱག་ལས་གནང་ཡ་ག་རེ་ག་རེ་བ་དེ་འདྲའི་ཅིག་དམིགས་བསལ་གྱི་ད་ཅིག་གསར་པ་དང་ཅིག་ག་འདྲ་ཞིག་ངོ་སྤྲོད་གནང་ཡོད་ན། ལགས་འོང་། ཁོ་རང་གིས་དཔེར་ན་ཆ་བཞག་ན་ད་ལྟ་བོད་དོན་གྱི་ཐོག་ལ་ཡ་ད་ལྟ་བར་དུ་གྲོས་ཚོགས་ནང་ལ་ཡ་2002ནས་ཨ་ནི་ཅིག་ཡིག་ཆ་འདི་བཞག་གནང་ཡོད་རེད་པ། ཡིག་ཆ་དེའི་སྒང་ལ་ཡ་ད་ད་དུང་སྣོན་པ་འདི་སྐྱོན་བྱས་རེད་པ། ཨ་ནི་ཅིག་བོད་ཀྱི་ཐོག་ལ་ཡ་ཨ་ནི་ཡང་ཅིག་རྩ་དོན་གྱི་ཐོག་ལ་ཡ་ཅིག་དགོངས་པ་བཞེས་བྱས་ད་གྲོས་ཚོགས་ནང་ལ་བསྐྱལ་གནང་ཡ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ཆོས་ཀྱི་ཐོག་ནས་རང་དབང་དེ་མང་རུ་རག་ཡ། ད་ག་ནང་བཞིན་ཕར་ཚུར་ཕྱི་ལོགས་ནས་ཨ་ནི་ཨ་མི་རི་ཀ་ཡིན་ན་ཕར་བོད་ལ་འགྲོ་མཁན། ད་ག་ནང་བཞིན་ཅིག་ཕྱི་ལོགས་ནས་བོད་ལ་ཡོང་མཁན་དེ་ཚོ་གང་ག་ལོག་དེ་གུ་ཡངས་རུ་བཏང་ཡ། ཨ་ནི་ད་ག་ནང་བཞིན་ཁྲིམས་ཀྱི་ཐོག་ནས་ཡང་ཅིག་ཡང་རྒྱ་མི་ཚོ་ཡང་ཨ་མི་རི་ཀ་ལ་ཡོང་བ་ཡིན་ན་ད་དེ་ཚོའི་ཐོག་ལ་ཡང་ཕ་གིར་ག་རེ་བྱེད་ཀྱི་ཡོད་པ་དེ་ལས་ཨ་ནི་ཡང་དེ་གཉིས་གཉིས་ཅིག་འདྲ་པོ་རབ་ཅིག་བཟོ་ཡ་དེ་འདྲའི་ཐོག་ནས་དགོངས་པ་བཞེས། ད་ག་ནང་བཞིན་ད་ལྟ་ད་ང་ཚོ་ཅིག་ང་ཚོའི་སྐུ་མདུན་ནས་དགོངས་པ་བཞེས་པ་ནང་བཞིན་བོད་ནང་ལ་ཡ་ཆོས་ད་ཅིག་ང་ཚོའི་བོད་པའི་གནས་སྟངས་དཔེར་ན་ཆ་བཞག་ན་ང་ཚོའི་བསྡད་སྟངས་གོམས་གཤིས་དེ་བཅས་ཀྱི་ཐོག་ལ་ཡ་ཏོག་ཙམ་ཤུགས་ཆེར་བཏང་བྱས་ནས་ཨ་ནི་ཡང་སྐུ་མདུན་དགོངས་པ་བཞེས་པ་ནང་བཞིན་ཨ་ནི་དེའི་ཐོག་ལ་ཡ་ཁོང་ཚོས་ཤུགས་སྐྱོན་བྱས་ནས་ཨ་ནི་གྲོས་ཚོགས་ནང་ལ་དེ་བསྐྱལ་གནང་ཡ་དགོངས་པ་བཞེས་ཀྱི་འདུག་ཨ་ནི་ཁོ་རང་གིས་ཁ་སང་གསུངས་སོང་། ད་རེ་བ་ཆེན་པོ་ཡོད་རེད། ག་རེ་ཟེར་ན་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་ལོག་རེད་པ། ད་འདི་ན་གྲོས་ཚོགས་ཀྱི་འཐུས་མི་ཚོས་ཨ་ནི་དེ་མོས་མཐུན་གནང་དགོས་རེད། དེ་གནང་དུས་སྒང་ལ་ཡ་ཨ་ནི་དེ་འདྲའི་ཁྲིམས་འཆར་གྱི་ད་ཡིག་ཆ་ཅིག་བསྐྱལ་གནང་བ་ཡིན་ན་ཨ་ནི་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཡོང་གི་ཡོད་པའི་ཚོར་བ་ཅིག་གསུངས་སོང་། ཨ་ནི་དེ་འདྲའི་ཐོག་ནས་ཡང་ང་ཚོ་ཡ་ཅིག་ཞེ་པོ་ཅིག་ཕན་ཐོགས་པ་མ་འོངས་པ་ལ་འོང་། དེ་ནས་ལྷ་ལྕམ་སྐུ་ཞབས་ད་དེ་དུས་དཔེར་ན་ལྷ་ལྕམ་སྐུ་ཞབས་ཀྱིས་དཔེར་ན་ཅིག་སྐབས་དེ་དུས་གཏམ་བཤད་འདུག་གནང་ཡོད་རེད། ལྷ་ལྕམ་སྐུ་ཞབས་ཀྱི་སྐབས་དེ་དུས་ད་དཔེར་ན་ཨ་མི་རི་ཀའི་དེ་དུས་དཔེར་ན་ད་ཅིག་མང་པོ་ཅིག་ཉེན་ཁ་ཡོང་མཁན་མང་ཆེ་མང་ཆེ་ད་ཨ་མི་རི་ཀའི་མི་མང་རེད། ད་ག་ནང་བཞིན་ད་ལྕམ་ནེན་སི་པེ་ལོ་སི་དངོས་སུ་བཞུགས་དགོས་ཙང་ནས་ཅིག་ལྷ་ལྕམ་སྐུ་ཞབས་ངོས་ནས་ཅིག་བོད་དོན་ཐོག་ལ་ཡ་ད་ཨ་རི་བ་ཚོ་རྒྱབ་སྐྱོར་བྱས་ཡིན་ནའི་རེད། འདི་སྐོར་ལ་ཡ་ཅིག་འབོད་སྐུལ་གཙོ་བོ་ཅིག་ག་རེ་གནང་ཡོད་ན། ངས་ད་ལྟ་དངོས་གནས་བྱས་ན་ད་ལྟ་ཁོང་ཚོས་སྐད་ཆ་དྲིས་སོང་བ། ཨ་ནི་ཨ་མི་རི་ཀ་མི་མང་ཚོས་ཨ་ནི་བོད་དོན་ཐོག་ལ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་དེ་ད་ལྟ་བར་དུ་གནང་བ་དེ་ནི་ང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཨ་ནི་ཕོ་བྲང་དཀར་པོའི་ནང་ལ་སུ་ཕེབས་པ་ཡིན་ནའི་ད་ལྟ་བར་དུ་བོད་ཀྱི་ཐོག་ལ་ད་ལྟ་ཨ་མི་རི་ཀ་གཞུང་གིས་སྲིད་བྱུས་ཟིན་པ་དེ་ད་ལྟ་བར་དུ་བརྟན་པོ་འགྱུར་བ་མེད་པ་ཕྱིན་པ་རེད། ད་ག་ནང་བཞིན་ད་ང་ཚོ་ཨ་མི་རི་ཀ་གཞུང་འདི་མི་མང་གི་གཞུང་ཅིག་ཡིན་ཙང་མི་མང་གི་ངོས་ནས་ཡང་སོ་སོ་སོའི་གྲོས་ཚོགས་འཐུས་མི་ཚོ་ཡ་རེད་པ་རེ་སྐུལ་ཞུས་བྱས་ཨ་ནི་བོད་དོན་གྱི་ཐོག་ལ་ཡ་གནས་ཚུལ་དེ་ཚོ་ཡར་སྐྱེལ་ཡ་དང་དེ་འདྲའི་ཐོག་ལ་ཡ་གནང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད། ཨ་ནི་དེ་ངས་དེ་པ་ག་རེ་ཟེར་དགོས་རེད། མི་སྒེར་སྐད་ཆ་བཤད་དུས་སྒང་ལ་དེ་འདྲས་ཅིག་ང་ཚོ་བོད་པ་ཚོ་ཡིན་ནའི་ཨ་མི་རི་ཀ་གི་མི་སེར་བྱས་པ་མང་པོ་ཡོད་རེད། དེ་ཡིན་ཙང་ཡང་དེ་འདྲའི་ཐོག་ནས་ང་ཚོའི་བོད་པ་ཚོས་ཁུར་ལེན་བྱས་ཏེ་དེ་འདྲའི་ཐོག་ལ་སོ་སོ་སོའི་གྲོས་ཚོགས་འཐུས་མི་ཚོ་ཡ་ཨ་ནི་ཡ་རེ་འདུན་ཞུས་བྱས་ཨ་ནི་བོད་དོན་གྱི་ཐོག་ལ་ཡ་ཏེ་ཅིག་སྐད་ཆ་ལངས་ཡ་དང་དེ་འདྲའི་གལ་ཆེན་པོ་རེད། དེ་ཚོའི་ཐོག་ལ་ཤུགས་སྐྱོན་ཡ་དང་ད་ག་ནང་བཞིན་ཨ་ནི་ད་ལྟ་ICT་ཕྱག་ལས་གནང་པ་དེ་དཔེར་ན་ཆ་བཞག་ན་བོད་དོན་གྱི་ཐོག་ལ་ཡ་ཨ་ནི་ཨ་མི་རི་ཀ་མི་མང་གིས་ཁྱབ་བསྒྲགས་གནང་ཡ་དང་དེ་ཚོ་ཨ་ནི་དེ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། གང་ལྟར་ག་རེ་ཟེར་ན་ཨ་མི་རི་ཀ་དཔེར་ན་དམངས་གཙོའི་གཞུང་ཅིག་རེད། དེའི་ངོས་ནས་ཨ་ནི་མི་མང་གི་ཤུགས་དེ་ཡང་ག་རེ་ཟེར་དགོས་རེད། ཚད་མཐོ་པོ་ཅིག་སླེབས་ཐུབ་ཀྱི་འདུག་ཨ། དེ་འདྲའི་ཐོག་ནས་ཨ་ནི་ཡང་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ངས་དེ་འདྲའི་འབད་བརྩོན་ཞུ་ཡ་བྱུང་སོང་། དེ་ནས་ལྷ་ལྕམ་སྐུ་ཞབས་གཅིག་བྱས་ན་དཔེར་ན་ཚོགས་འདུའི་སྐབས་ལ་ཡ་ཅིག་ལྕམ་ནེན་སི་པེ་ལོ་སི་དང་ལྷ་ལྕམ་སྐུ་ཞབས་ལྷན་རྒྱས་ལ་ཡ་བཀའ་མོལ་གནང་ཡོད་རེད། ཡང་ཚོགས་འདུ་གྲོལ་བའི་རྗེས་དང་ཞོར་ལ་ཡ་ཏན་ཏན་ལྷ་ལྕམ་སྐུ་ཞབས་དང་ཅིག་ནེན་སི་པེ་ལོ་སི་མཉམ་དུ་ཏན་ཏན་ཡང་ཅིག་ཞོར་ལ་ཡ་ཏན་ཏན་བཀའ་མོལ་དེ་འདྲའི་གནང་ཡའི་གོ་སྐབས་ཏན་བྱུང་ཡོད་ཀྱི་རེད། ལགས། ཅིག་ལྕམ་ནེན་སི་པེ་ལོ་སི་ཁོ་རང་ངོས་ནས་ད་ད་ལྟའི་བོད་ནང་གི་གནས་སྟངས་རེད། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་འདུག་བྱས་མཐོ་པོ་ཕེབས་ཟིན་པ་རེད། དེ་འདྲའི་ད་ནས་ཁོ་རང་ངོས་ནས་ད་ཅིག་བོད་པའི་གནས་སྟངས་ཐོག་ལ་ཡ་ད་ཐུགས་ཁུར་བཞེས་སྟངས་དང་ཐུགས་འཚབ་རུ་ག་འདྲ་ཞིག་གནང་གི་འདུག་ད་ཁོ་རང་ལྕམ་པེ་ལོ་སི་ཁོ་རང་ད་རྦད་བོད་དོན་གྱི་ཐོག་ལ་ཡ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཚོར་བ་ཞེ་པོ་ཅིག་འདུག་ཨང་། ཁོ་རང་ད་ག་ནང་བཞིན་སྐུ་མདུན་ལ་ཡ་ཁོ་རང་གིས་ཞེ་པོ་ཅིག་ཞུས་གནང་གི་འདུག་ཨང་། དེ་ཡིན་དུས་གང་ཁོ་རང་གིས་གསུང་གི་རེད་པ། ཁོ་རང་ག་དུས་ནས་བོད་ཀྱི་ཐོག་ལ་ཡ་རྦད་དེ་ང་ཞེ་པོ་ཅིག་སེམས་ཤུགས་ཡོད། ད་ག་ནང་བཞིན་ཅིག་སྐུ་མདུན་ནས་བཀའ་གནང་པ་དེ་ཚོ་ག་དུས་ནས་ང་སེམས་ལ་ཡ་ཉར་བསྡད་ཀྱི་ཡོད། ཨ་ནི་སྐུ་མདུན་གྱི་དགོངས་པ་བཞེས་སྟངས་དེ་ཚོ་ག་དུས་ནས་ཅིག་བྱམས་སྙིང་རྗེ་དང་ཨ་ནི་ཅིག་མི་གང་ག་ཡག་པོ་ཡོང་ཡ་དང་དེ་འདྲའི་ཐོག་ནས་དགོངས་པ་བཞེས་དུས་གང་ང་ཚོ་ཅིག་བྱས་ན་མ་གཏོགས་འགྲིག་མ་རེད། ཨ་ནི་ཁོ་རང་ལ་ཡ་དེ་ག་རེ་ཟེར་དགོས་རེད། སྐུ་མདུན་ལ་ཡ་སྐུ་མདུན་དགོངས་པ་བཞེས་སྟངས་དེ་ཁོ་རང་གིས་ཞེ་པོ་ཅིག་མོས་གནང་གི་འདུག་ཨ། ཨ་ནི་དེ་འདྲའི་ཐོག་ནས་ཡང་སྐུ་མདུན་ཐེངས་མ་མང་པོ་ཅིག་མཇལ་གནང་ཡོད་རེད། ད་ག་ནང་བཞིན་སྐུ་མདུན་ག་རེ་གསུངས་པ་དང་དེ་རྗེས་ཁོ་རང་ལ་ཡ་ཚོར་བ་ཅིག་ཞེ་པོ་ཅིག་སླེབས་འདུག་ཨ། དེ་འདྲའི་ཐོག་ནས་ཡང་ཁྱད་པར་ཞེ་པོ་ཅིག་བཟོ་གི་མེད་འགྲོ་བསམ་གི། ལགས་འོང་། དེ་ནས་དེ་སྐབས་དེ་དུས་དཔེར་ན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་ད་བོད་དོན་ཐོག་ལ་རྒྱུན་རིང་པོ་ཞེ་པོ་ཅིག་ནས་རྒྱབ་སྐྱོར་གནང་མཁན་ཨ་རིའི་གློག་བརྙན་འཁྲབ་མཁན་སྙན་གྲགས་ཅན་རི་ཅར་གྷེ་འདུག་བྱས་ཕ་གིར་ཕེབས་ཤག་ལགས་འོང་། རི་ཅར་གྷེ་སོགས་རེད་ན་ཁོ་རང་རྒྱུན་དུ་གློག་བརྙན་འཁྲབ་མཁན་མི་དེ་ཚོ་ལ་ཡ་དུས་ཚོད་དཀོན་པོ་ཞེ་པོ་ཅིག་རེད་དེ། རེད་རེད། རྒྱུན་དུ་ནས་ད་བོད་པའི་ཐོག་ལ་དུས་ཚོད་བཏང་བསྡད་ཀྱི་ཡོད་རེད། ཕ་གིར་ལ་ཕེབས་ཤག་ཕེབས་དུས་ཙ་ནས་གཏམ་བཤད་ཕལ་ཆེར་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ལྕམ་ནེན་སི་པེ་ལོ་སི་དང་ཁོ་རང་གཉིས་ཞེ་པོ་ཅིག་འདྲིས་པོ་རེད་འདུག་བ། ལགས་རེད། དེ་ཙ་ནས་རི་ཅར་གྷེ་ཕ་གིའི་ཚོགས་འདུ་དེ་ལ་ཕེབས་ཐུབ་པ་འདི་གི་གཏམ་གླེང་གི་ཚོགས་འདུ་དེ་ལ་ཡ་ཁྱད་པར་ཅིག་ག་རེ་བཟོས་སོང་དགོངས་ཀྱི་འདུག་ད་རི་ཅར་གྷེ་ཡིན་ན་རྦད་དེ་གློག་བརྙན་འཁྲབ་མཁན་བྱས་ཨ་ནི་སྐད་གྲགས་ཆེན་པོ་རེད་པ། བྱས་ཙང་ཁོ་རང་གིས་དེ་འདྲའི་ཁུར་ལེན་དུས་གང་ངས་བལྟས་ན་ཁོ་རང་གིས་ཅིག་བཤད་ཡག་དང་ཅིག་དེ་འདྲའི་ཐོག་ལ་མི་མང་པོ་ཅིག་གིས་ད་ཉན་གྱི་ཡོད་རེད་པ། དེ་ཡིན་དུས་གང་ཨ་ནི་ད་དུང་དེའི་མཉམ་པོ་ནན་སི་པེ་ལོ་སི་དང་མཉམ་པོ་འདུག་བྱེད་དུས་གང་ངས་བལྟས་ན་དེ་ཁྱད་པར་ཞེ་པོ་ཅིག་བཟོ་གི་ཡོད་རེད་བསམ་གི། ག་རེ་ཟེར་ན་གཞོན་སྐྱེས་ནང་ལ་ཡ་རེད་པ། རི་ཅར་གྷེ་གཞོན་སྐྱེས་ནང་ལ་ཡ་རྦད་གློག་བརྙན་འཁྲབ་མཁན་རེད། སྐད་གྲགས་ཡོད་ཙང་ཨ་ནི་ཡང་ཁོ་རང་གི་ག་རེ་ཟེར་དགོས་རེད། ད་ཁོ་རང་གློག་བརྙན་འཁྲབ་མཁན་ཅིག་ཡིན་ཙང་ཡང་དེས་བོད་དོན་གྱི་ཐོག་ལ་ཡ་ཤུགས་རྐྱེན་ཅིག་ཐེབས་མེད་འགྲོ་བསམ་གི། ག་རེ་ཟེར་ན་དེ་འདྲའི་དོ་སྣང་བྱེད་དུས་གང་ལ་ཨ་ནི་ཡང་མི་ཚོའི་བསམ་བློའི་ནང་ལ་ཨོ་ད་ཁོ་རང་སྙན་གྲགས་ཅན་གྱི་གློག་བརྙན་འཁྲབ་མཁན་ཅིག་རེད། དེས་ཨ་ནི་བོད་དོན་གྱི་ཐོག་ལ་ཡ་ཅིག་དོ་སྣང་བྱས་དེ་བྱེད་དུས་གང་ལ་ཨ་ནི་ཅིག་ཡང་ག་རེ་ཟེར་དགོས་རེད། བསམ་བློའི་ནང་ལ་གསར་པ་ར་བ་ཅིག་འཁོར་གྱི་མེད་འགྲོ། ཨ་ནི་ད་ག་ནང་བཞིན་རི་ཅར་ཆ་བཞག་པ་ཡིན་ན་རི་ཅར་གྷེ་ཁོ་རང་ཡང་ནང་པ་བྱས། ད་ ད་ག་ནང་བཞིན་ཅིག་སྐུ་མདུན་ལ་དཔེ་ཞེ་པོ་ཅིག་ཞུ་གི་འདུག་བ། ཨ་ནི་ཁོ་རང་སྐད་ཆ་ག་དུས་བཤད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ཡ་ཡ་བཀའ་གནང་བ་རེད། རྒྱལ་བ་རིན་པོ་ཆེ་གིས་ཅིག་བཀའ་གནང་བ་རེད་ཟེར་བྱས་བྱས་འདི་འདྲའི་ཐོག་ལ་ཡ་དཔེ་དེ་ཡང་ཁྱད་པར་ཞེ་པོ་ཅིག་བཟོ་གི་འདུག་བ། འདི་འདྲའི་ཐོག་ནས་ངས་བལྟས་ན་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་ལ་འདིའི་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད་བསམ་གི་ཏན་ཏན། དེ་ནས་ལ་ཅུང་ཁ་སང་ད་ཕ་གིའི་སན་ཕྲན་སི་སི་ཀོ་ཕེབས་པའི་སྐབས་ལ་ཡིན་ན་ད་ཅིག་ཕ་གིའི་ཡོད་པའི་བོད་པ་ཚོ་མཉམ་དུ་འདུག་བྱས་ཅིག་ལྷན་ཅིག་ག་སོགས་ཚོགས་འདུ་དང་དེ་འདྲའི་མཇལ་འཕྲད་གནང་ཡ་དེ་འདྲའི་གི་དུས་ཚོད་གནང་ཤག་བར་ལམ་སྤྱིར་བཏང་ལྷ་ཆོས་སྐུ་ཞབས་ད་ཅིག་ནུབ་ཕྱོགས་ཡུལ་གྲུ་མང་པོ་ཅིག་ལ་འདུག་བྱས་ཕེབས་བཞུགས་ཀྱི་ཡོད་རེད། ད་འདས་པའི་ལོ་ད་དཔེ་ཅིག་ད་བཅུ་ཕྲག་གཅིག་གཉིས་ནང་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་འདི་ལ་འགྱུར་བ་ཞེ་པོ་ཞེ་པོ་ཕྱིན་ནས་ད། ལགས། རྒྱ་གར་ནང་དང་ཅིག་ནུབ་ཕྱོགས་ནང་བྱས་པ་ཡིན་ན་ཕལ་ཆེར་ཅིག་ནུབ་ཕྱོགས་ནང་བོད་པ་མང་ང་སླེབས་མེད་འགྲོ་བསམ་པའི་གི་ཅིག་མཐོང་ཚུལ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ལགས། ཅིག་ལྷ་ཆོས་སྐུ་ཞབས་ཀྱིས་ད་དེ་གའི་ཕར་ཕེབས་པའི་གི་གནས་སྟངས་དེ་ལ་ཅིག་གཟིགས་ནས་གསུངས་པ་ཡིན་ན། ཅིག་དེའི་ཕན་ཐོགས་ར་ཅིག་ག་རེ་བྱུང་འདུག་དེ་གི་ཡང་ཅིག་འགྱུར་བ་འདི་གིས་ང་ཚོ་ལ་ཡ་ད་ཅིག་ག་ཚོད་གདོང་ལེན་བྱེད་དགོས་དེ་འདྲའི་ཡོང་ངེས་འདུག་ག་འདྲ་ཅིག་གཟིགས་ཡོད་ན། ང་ད་ཡོ་རོབ་ཡིན་ནའི་རེད། ད་རེས་ཨ་མི་རི་ཀ་སླེབས་བྱས་ནས་ཡང་ཕ་གིའི་ད་ལྟ་སན་ཧྥ་རན་སིས་ཀོ་སྤྱི་མཐུན་ཚོགས་པ་ཁོང་ཚོས་གྲ་སྒྲིག་བྱས། ཨ་ནི་མི་མང་ཚོ་ཐུག་ཨ་ནི་ཕ་གིའི་གསོལ་སྟོན་གནང་འདི་གནང་དུས་སྒང་ང་ག་པར་ཕྱིན་པ་ཡིན་ནའི་བོད་པ་ཐུག་དུས་སྒང་སྤྱི་མཐུན་ཚོགས་པ་ཡོད་པ་དེ་ཞེ་པོ་ཅིག་ཕན་ཤག་བསམ་གི། ག་རེ་ཟེར་ན་སྤྱི་མཐུན་ཚོགས་པ་དེ་ཨ་ནི་བོད་པ་གང་ག་རུག་རུག་བཟོ་གི་འདུག་ཨ། ད་ག་ནང་བཞིན་སྤྱི་མཐུན་ཚོགས་པས་ཤུགས་རྒྱབ་བྱས་ནས་རེད་པ། ད་སྤུ་གུ་ཚོ་དཔེར་ན་གཟའ་ཉི་མའི་སློབ་གྲྭ་ཚོགས་ཡག་ད་ག་ནང་བཞིན་ཅིག་ཨ་ནི་སྐད་ཡིག་སྦྱང་ཡག་ཨ་ནི་ཅིག་འདུག་སེ་མཉམ་པོ་ཐུག་ཡག་ད་དེ་འདྲས་བཟོས་བྱས་ནས་ཨ་ནི་བོད་པའི་གནས་སྟངས་དེ་ཅིག་གང་ག་ལོག་ལ་ངོ་སྤྲོད་ར་བ་ཅིག་ཐེབས་རེད་པ། ཨ་ནི་དེ་བྱེད་དུས་སྒང་ལ་མང་པོ་ཞེ་པོ་ཅིག་ཕན་ཤག་བསམ་གི། ལྷག་པར་དུ་ཨ་ནི་འདི་ནང་ལ་ཡོད་པའི་རྒན་པ་ཚོས་གཞོན་སྐྱེས་འདི་ཚོ་ཡ་ཅིག་བསླབ་བྱ་ར་བ་ཅིག་བརྒྱབ། ད་ག་ནང་བཞིན་ཅིག་རྒན་པ་ཚོས་ཡང་བོད་ཀྱི་གནས་ཚུལ་འདི་ཚོ་གསུངས། ད་ག་ནང་བཞིན་ཅིག་གཞོན་སྐྱེས་འདི་ཚོ་ཡང་ཕ་གིར་ཅིག་དོ་སྣང་ར་བ་ཅིག་སླེབས་ཀྱི་འདུག་ཨ། ཨ་ནི་མ་གཞི་ནས་སྐུ་མདུན་ནས་ག་དུས་ནས་བཀའ་གནང་གི་ཡོད་རེད། ང་ཚོ་བོད་པ་ཡ་བོད་པའི་ཆོས་དང་རིག་གཞུང་དེ་ང་ཚོའི་བླ་གཟའ་རེད། ད་དེའི་ཐོག་ལ་སྐུ་མདུན་ནས་ག་དུས་ནས་འདི་བཀའ་གནང་བྱས་ནས་ངས་བལྟས་ན་ང་ཚོའི་མི་མང་ཚོའི་སེམས་ཀྱི་ཐོག་ལ་འདི་འགུལ་སྐྱོད་ཞེ་པོ་ཅིག་སླེབས་འདུག་ཨ། འདི་སླེབས་དུས་སྒང་ལ་ཨ་ནི་བོད་དོན་གྱི་ཐོག་ལ་དོ་སྣང་ཆེ་རུ་ཕྱིན་འདུག་ཨ། དོ་སྣང་ཆེ་རུ་ཕྱིན་འདི་མ་ཚད་ཨ་ནི་ད་ལྟ་ང་ཚོའི་སྤྱི་མཐུན་ཚོགས་པ་ག་པར་ཡོད་ནའི་བོད་པའི་སློབ་གྲྭ་དང་ཅི་དང་གྲ་སྒྲིག་བྱས་པ་འདི་ངས་བལྟས་ན་གཞོན་སྐྱེས་ཚོ་ཡ་ང་བོད་པ་ཡིན་ཟེར་ཡ་འདི་ཤུགས་འདི་ག་རེ་ཟེར་དགོས་རེད། ཆེ་རུ་ཞེ་པོ་ཅིག་ཕྱིན་ཤག་ཨ་ནི་ད་ག་ནང་བཞིན་ང་བོད་པ་ཅིག་ཡིན་ཙང་ང་རའི་ངོ་བོ་འདི་བརླག་ན་འགྲིག་གི་མ་རེད། ད་ག་ནང་བཞིན་ཅིག་ཨ་ནི་ང་ཚོའི་ཆོས་དང་རིག་གཞུང་ཨ་ནི་འདི་བྱས་ཤེས་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་མི་སུ་ཡིན་ནའི་སོ་སོའི་ལྟོ་གོས་ཐོག་ལ་དཀའ་ལས་ད་རྒྱག་དགོས་རེད་པ། དཀའ་ལས་རྒྱག་གི་ཡོད་རེད། ཡིན་ནའི་ཞར་དང་ཞོར་ལ་ཡ་རེད་པ། ཨ་ནི་ཡང་ཅིག་སོ་སོའི་ནང་ལ་ཡིན་ནའི་བོད་སྐད་རྒྱབ་ཡ། ད་ག་ནང་བཞིན་ཨ་ནི་གཟའ་ཉི་མའི་སློབ་གྲྭ་ཕེབས་ཡ། དེ་འདྲའི་ཐོག་ནས་ངས་བལྟས་ན་ཁྱད་པར་ཞེ་པོ་ཅིག་ཕྱིན་ཤག་བསམ་གི། ཨ་ནི་ད་ག་ནང་བཞིན་རྣམ་རྒྱལ་ལགས་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་ཕྱི་རྒྱལ་ལ་ཡ་བོད་པ་ཞེ་པོ་ཅིག་འབྱོར་ཡོད་རེད་པ། བོད་པ་མང་པོ་ཞེ་པོ་ཅིག་འབྱོར་ཡོད་རེད་དེ། ཡིན་ནའི་བོད་པ་ཚོས་སྔས་མ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ཉིན་ལྟར་རེ་བཞིན་ཅིག་ལྟོ་གོས་འཚོལ་ཡ་ད་དེ་འདྲའི་བྲེལ་བ་ར་བ་ཅིག་བྱས་བྱས་ནས་དེའི་སྒང་དེ་མགོ་འཁོར་ནས་བསྡད་ཡོད་རེད་པ། དེ་རིང་ཁ་སང་ཅིག་དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་ཡར་རྒྱས་འགྲོ་དུས་སྒང་ད་ག་ལེ་ག་ལེ་ལ་ཡ་རེད་པ། སོ་སོའི་རིག་གཞུང་། སོ་སོའི་ཆོས། སོ་སོའི་ངོ་བོ་འདི་བྱས་ག་རེ་ཡིན་པའི་སྒང་ལ་ད་དོ་སྣང་ཆེ་རུ་འགྲོ་གི་འདུག་ཨ། བྱས་ཙང་དེའི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཡག་པོ་ཞེ་དྲག་རེད་བསམ་གི། ཨ་ནི་ད་ལྟ་བར་དུ་ཤུགས་སྐྱོན་གྱི་འདུག་ཨ་ནི་མ་འོངས་པ་ཡིན་ནའི་ཅིག་ཡར་རྒྱས་བཏང་ཡག་ལ་ཚད་ཅིག་ཡོད་མ་རེད་པ། བྱས་ཙང་དེ་འདྲའི་ཐོག་ལ་གང་ག་ལོག་གིས་ཤུགས་ཅིག་སྐྱོན་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་ད་བོད་ཀྱི་ཕྱི་ལོགས་ལ་ག་ཚད་གནས་པ་ཡིན་ནའི་མ་གནས་ནའི་ང་ཚོའི་ངོ་བོ་དེ་མ་བརླག་པ་དེ་གལ་ཆེན་པོ་འདུག་ཨ། ལགས་འོང་། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་དངོས་གནས་དྲང་གནས་གཞོན་སྐྱེས་འདི་བྱས་གང་ག་སློབ་སྦྱོང་ཡག་པོ་ཅིག་རག་པ་རེད་པ། སློབ་སྦྱོང་འདིའི་རྐྱེན་གྱིས་ཨ་ནི་ད་ལྟ་གནས་སྟངས་འདི་འདྲས་ཅིག་སླེབས་ཐུབ་པ་འདི་དཔེ་ཡག་པོ་རེད་བསམ་གི། བྱས་ཙང་འདིའི་ཐོག་ནས་ད་དུང་མུ་མཐུད་ནས་རེད་པ། ཤུགས་རྒྱབ་བྱས་འགྲོ་དགོས་འདུག་ཨ། ལགས་འོང་། དེ་ནས་ལགས་སོ། ད་ད་ལྟ་ཁོ་གསུངས་ནང་བཞིན་ད་དཔེར་ན་ཅིག་གི་ནུབ་ཕྱོགས་ནང་ལ་བོད་པ་མང་པོ་ཕེབས་བསྡད་པ་འདི་གི་སྤྱིར་བཏང་མི་ད་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་དང་གྲུབ་འབྲས་ག་ལ་ག་ཚོད་ཐོན་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ཁོ་ཅིག་རྒྱལ་ཁབ་སོ་སོའི་ནང་མང་ཆེ་ད་ཅིག་ས་གནས་འདི་གི་ཡུལ་མི་ཆགས་བསྡད་ཡོད་ཙང་ཡུལ་མི་གི་ཐོབ་ཐང་ཅིག་བེད་སྤྱོད་བཏང་ཡས་ཅིག་ཡོད་རེད། ཨ་ནི་སྤྱིར་བཏང་དེ་འདྲའི་ཐོག་ནས་དཔེར་ན་ད་བོད་དོན་ཐོག་ལ་ཆབ་སྲིད་ཀྱི་ ལས་འགུལ་སྤེལ་དེ་འདྲའི་སྒང་ལ་ཡ་ད་ཅིག་བསམ་བློ་གསར་པ་དང་ནུས་པ་གསར་པ་བཏང་ཡ་དེ་འདྲའི་ཏན་ཏན་ཅིག་ནི་ཡོད་ཀྱི་རེད། ད་ག་ནང་བཞིན་ད་དཔེར་ན་ཅིག་དཔལ་འབྱོར་གནས་སྟངས་དང་དེ་འདྲའི་ཐོག་ནས་ག་ལ་གང་འཚམ་དྲག་ཏུ་ཕྱིན་ཙང་ད་དེ་སྔ་ཡིན་ན་དཔེར་ན་ཅིག་ལྷ་ལྕམ་སྐུ་ཞབས་བོད་ཁྱིམ་གྱི་དབུ་འཛིན་གནང་དུས་ཙང་ནས་ཡིན་ན་ཅིག་སློབ་གྲྭའི་གི་སློབ་ཡོན་དང་དེ་གྱད་ལ་ད་ཅིག་ཕྱི་རྒྱལ་མི་ཚོ་ལ་ཡ་ག་རེ་ཟེར་དགོས་རེད། འབོད་སྐུལ་གནང་ནས་འདུག་བཞུགས་ཡོད་རེད། ད་བོད་པ་རང་ངོས་ནས་ད་དེ་འདྲའི་བྱས་དེ་འདྲའི་གི་ད་གོ་སྐབས་ད་དེ་ཚོ་ལྷ་ལྕམ་སྐུ་ཞབས་དེ་འདྲའི་ག་འདྲ་གཟིགས་གནང་གི་ཡོད་ན། ད་དཔེར་ན་ཆ་བཞག་ན་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་དུས་སྒང་ད་བསམ་བློ་གཉིས་པ་ཅིག་སླེབས་བྱས་རེད་པ། ང་ཚོ་དེ་སླེབས་རེད། གནས་སྟངས་ག་འདྲས་ཅིག་ཐོག་ནས་སླེབས་རེད། ད་ད་ལྟ་ཡར་རྒྱས་དེ་ག་ཚོད་འགྲོ་གི་རེད། ཨ་ནི་ཡར་རྒྱས་འགྲོ་དུས་སྒང་ཨ་ནི་ང་ག་ནས་ཡོང་བ་དེ་མ་བརྗེད་པ་བྱས་ན་དཔེར་ན་ང་ཚོའི་སློབ་གྲྭ་ཟུར་པ་མང་པོ་ཅིག་རེད་པ། ཁོང་ཚོ་བུ་ཕྲུག་ཁྱིམ་སྡེའི་སློབ་གྲྭ་ཟུར་པ་དང་དགེ་ལས་ཟུར་པ་དེ་ཚོའི་ད་ཕ་གིར་ཡོད་པའི་སྤུ་གུ་ཚོ་ད་ཕ་ནས་ཚུར་ཕེབས་པ་རེད་པ། བྱས་ཙང་འདི་མ་བརྗེད་པ་བྱས་ནས་དེ་ཡང་ཤུགས་སྐྱོན་བྱས་ནས་ཅིག་སྤུ་གུའི་སྦྱིན་བདག་འཚོལ་ཡ་ད་ཡང་སོ་སོའི་ངོས་ནས་དཔེ་སྦྱིན་བདག་ཐོན་རེད་པ། དེའི་སྒང་ཤུགས་ཆེར་ཆེར་ལོ་ལྟར་རེ་བཞིན་དེ་མང་རུ་མང་རུ་རག་གི་འདུག་ད་དེ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ང་ཚོའི་སྤྱི་ཚོགས་འདི་ནང་ལ་ཡ་ཅིག་ག་དུས་ཡིན་ནའི་གཞན་དག་ལ་བསམ་བློ་བཏང་ཡ་ད་ཅིག་ད་ང་གནས་སྟངས་ཡག་པོ་ཅིག་སླེབས་དུས་སྒང་ཕ་ནས་ཕར་ཆུང་ཆུང་སྒང་ལ་ཡ་ད་ང་ཡ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་སློབ་སྦྱོང་རག་པ་རེད། ད་ཕ་གིའི་ཚོགས་པ་ཡོད་པ་དེ་ཅིག་བྱས་ན་མ་གཏོགས་འགྲིག་གི་མ་རེད་ཟེར་ཡ་དེ་སེམས་ཤུགས་ཆེར་སླེབས་ཤག་ཨ་ནི་ད་ག་ནང་བཞིན་ག་རེ་ང་ད་རེས་ག་རེ་མཐོང་སྣང་བྱུང་ཟེར་ན་ཅིག་སྤྱི་མཐུན་ཚོགས་པ་དེ་ཚོའི་ནང་ལ་ལས་ཀ་བྱེད་མཁན་གཞོན་སྐྱེས་མང་པོ་ཅིག་དཀའ་ལས་རྒྱག་གི་འདུག་ཨ། གཞོན་སྐྱེས་མང་པོ་ཅིག་དཀའ་ལས་རྒྱབ་ཡ་དེ་དཔེ་ཡག་པོ་རེད་བསམ་གི། ག་རེ་ཟེར་ན་ཁོ་རང་ཚོའི་འགན་ཅིག་འཁྱེར་བྱས་ཅིག་བྱས་ན་མ་གཏོགས་འགྲིག་གི་མ་རེད། དེ་སེམས་ནང་ཤུགས་ཆེན་པོ་སླེབས་དུས་སྒང་ཨ་ནི་དོན་དག་ཡིན་ནའི་ག་རེ་ཡིན་ནའི་གཞོན་སྐྱེས་ཚོའི་འགན་འཁྱེར་བྱས་འདུག་རིམ་པས་བྱས་ཕྱིན་པ་ཡིན་ན་དེ་སླེབས་ས་ཡག་པོ་ཅིག་སླེབས་ཀྱི་རེད། ང་རང་སེམས་ཏན་ཏན་དེ་ག་རེ་ཟེར་དགོས་རེད། རེ་བ་རྒྱག་གི་ཡོད། ཏན་ཏན་ཡོང་གི་རེད་བསམ་གི། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ཁོང་ཚོའི་ཅིག་རྒྱལ་བ་རིན་པོ་ཆེ་ལ་བརྩེ་དུང་དང་ཨ་ནི་ཅིག་ང་ཚོའི་བོད་ཀྱི་གཞུང་གི་བརྩེ་དུང་དང་དེ་ཚོ་གང་ལོ་ཤུགས་ཆེན་པོ་འདུག་ཨ། ཨ་ནི་དེ་དངོས་གནས་ཅིག་ང་ཚོ་ག་རེ་ཟེར་དགོས་རེད། ད་རྩིག་གདན་ར་བ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བར་དུ་རྩིག་གདན་ཡག་པོ་ཞེ་པོ་ཅིག་ཅིག་རྩིག་གདན་སྤྲོ་དྲག་པོ་ཡག་པོ་ཅིག་ཐབས་ཤེས་གནང་ཐུབ་ཤག་བསམ་གྱི་འདུག་ལགས། དེ་ནས་ད་ཕྱོགས་གཅིག་ནས་ད་ལྟ་གོང་དུ་ལྷ་ལྕམ་སྐུ་གསུངས་པ་ནང་བཞིན་རེད། ད་དཔེར་ན་དེ་བ་སླེབས་ཐུབ་པ་འདིའི་གི་ཐོག་ནས་བཟང་ཕྱོགས་ཀྱི་གྲུབ་འབྲས་རེད། ལྷག་པར་དུ་ད་དཔེར་ན་ཅིག་ཕ་ནས་ཕར་སློབ་སྦྱོང་བྱས་བསྡད་པའི་གི་སློབ་ཕྲུག་ཟུར་པ་ཚོ་ཡིན་ན་ཕར་སོ་སོའི་སློབ་གྲྭ་ལ་ཡར་ཕར་ད་ཅིག་ཁོ་ཚོ་ད་རོགས་རམ་བྱེད་ཡས་ཀྱི་དུས་ཚོད་ཅིག་འགོ་བཙུགས་ནས་གང་ལ་གང་འཚམ་གྱི་ད་ཅིག་ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་ད་རྒྱ་གར་ནང་ཡོད་བསྡད་པའི་བོད་པ་མང་པོ་ཞེ་པོ་ཅིག་གི་བསམ་བློའི་ནང་ལ་ད་དཔེ་ནུབ་ཕྱོགས་ལ་འགྲོ་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་བྱས་ནས་ད་མི་མང་པོ་ཅིག་དེང་སང་ཡང་སེམས་འཚབ་གསར་པ་ཅིག་དེ་ད་ཅིག་རྒྱ་གར་ནང་གི་སྤྱི་ཚོགས་དེ་ག་འདྲས་ཆགས་ཡོང་། ལོ་ཁ་ཤས་རྗེས་ལ་ག་འདྲ་ཆགས་སོང་དེ་འདྲའི་གི་ཡང་བསམ་བློ་བཏང་བསྡད་མཁན་དང་བློ་འཚབ་བྱེད་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ལ་ལྷ་ལྕམ་སྐུ་ཞབས་ག་རེ་གཟིགས་ཀྱི་ཡོད་ན། ད་དེའི་ཐོག་དེ་གནས་ཚུལ་ཟེར་མཁན་ག་དུས་ནས་འགྱུར་བ་འགྲོ་གི་ཡོད་རེད་པ། བྱས་ཙང་ངས་དང་པོ་དེ་ད་བོད་པ་མང་པོ་ཅིག་ཕྱི་རྒྱལ་ཚུར་ཕེབས་ཨ་ནི་དེ་ནས་དེ་པར་བཞུགས་དེ་པར་ཕྱག་ལས་གནང་བྱེད་དུས་སྒང་ལ་ཅིག་རྒྱ་གར་ལ་བསྡད་མཁན་ཚོས་ཨོ་འདི་ད་དཔེ་ཡག་པོ་ཞེ་པོ་ཅིག་འདུག་རྒྱ་གར་ལ་བསྡད་མཁན་ཚོས་ཟེར་གྱི་ཡོད་རེད། ང་ཚོ་རྒྱ་གར་ནང་ལ་བསྡད་བྱས་དཀའ་ལས་བརྒྱབ་པ་ཡིན་ན་ང་ཚོ་ལོ་གཅིག་ལོ་10་ཐམ་པའི་ནང་ལ་བཟོ་ཡག་དངུལ་འདི་ཕྱི་རྒྱལ་ཕྱིན་པ་ཡིན་ན་ལོ་གཅིག་ལ་རག་གི་འདུག་ད་དེ་ཡིན་འགྲོ་རེད་པ། ཡིན་ནའི་ག་ལེ་ག་ལེ་ལོ་མང་པོ་ཞེ་པོ་ཅིག་འདུག་བསྟུན་བྱས་འགྲོ་དུས་སྒང་ལ་ཕྱི་རྒྱལ་བསྡད་མཁན་བོད་པ་རེད་པ། གཞོན་སྐྱེས་ག་ལ་གང་འཚམ་ཅིག་ཕར་ཕེབས་ཀྱི་འདུག་ཨ། དཔེར་ན་བོད་གཞུང་གི་ནང་ལ་ཕྱག་ལས་གནང་མཁན་ཁ་ཤས་ཕེབས་བྱས་ཕྱག་ལས་གནང་གི་ཡོད་རེད། ལོ་གཅིག་ཙམ་བྱེད་ཀྱི་ཡིན། ལོ་གཉིས་ཙམ་བྱེད་ཀྱི་ཡིན་གསུང་མཁན་ཡོད་རེད། ད་ག་ནང་བཞིན་ཡང་ཕྱི་རྒྱལ་ལ་ཡར་ཕེབས་བྱས་ལོ་ཁ་ཤས་བཞུགས། ཨ་ནི་ཡང་ཕར་ཕེབས་བྱས་ཡང་སོ་སོ་སོའི་ཅིག་ཚོང་ལས་སྡེ་ཚན་ར་འདི་ཚུགས་དེ་འདྲས་གནང་མཁན་ཡོད་རེད། ཨ་ནི་ཡིན་ནའི་ད་ཁོང་ཚོའི་བསམ་བློའི་ནང་ལ་ག་རེ་འདུག་ཟེར་ན། ང་ཚོ་ཕྱི་རྒྱལ་ལ་ཡོང་བ་ཡིན་ན་ད་མིའི་ལས་ཀ་བྱེད་དགོས་ཀྱི་འདུག་ད་ཡིན་ནའི་ཕར་རྒྱ་གར་ལ་ཅིག་སླེབས་ཡིན་ན་ང་ཚོ་སོ་སོ་སོའི་སྦྱིན་བདག་ག་རེ་ཟེར་དགོས་རེད། ད་དཔོན་པོ་ར་བ་ང་ཚོ་ཡིན། ད་དེ་འདྲའི་ཐོག་ནས་ཡང་ག་རེ་ཟེར་དགོས་རེད། ལྟ་ཕྱོགས་ར་བ་ཅིག་འདུག་ཨ། ད་ཡིན་ནའི་དེ་ཚུར་ཕེབས་ཀྱི་ཡིན་གསུང་མཁན་མང་པོ་ཡོད་རེད། ཡིན་ནའི་ཕེབས་ཨ་ནི་དེ་པར་ཉམས་མྱོང་བསགས་ཡག་དེ་གལ་ཆེན་པོ་འདུག་ཨ། ཨ་ནི་ཡང་ག་ལེ་ག་ལེ་ཕ་གིར་བཞུགས་པ་ཡིན་ནའི་ཕ་གིར་ཡང་གཞིས་ཆགས་དེ་ཚོའི་ནང་ཡར་རྒྱས་བཏང་ཡག་དང་དེ་འདྲའི་མང་པོ་ཅིག་ཕྱག་ལས་གནང་ཡག་ཡོད་རེད་པ། ཨ་ནི་ཡང་དེ་པར་ལ་ཕ་གི་ཕ་གི་དེ་པར་གཞི་ར་བ་ཅིག་ཡག་པོ་ཅིག་ཆགས་སོང་ན་ཡང་ཕར་ཕེབས་རོགས་གནང་འདི་འདྲ་གནང་བ་ཡིན་ན་ཨ་ནི་ཕན་ཚུན་གཉིས་ཀ་གི་ཐོག་ནས་ཨ་ནི་ཡག་པོ་ཅིག་སྒྲུབ་ཐུབ་ཡག་རེ་བ་འདུག་ཨ། ད་དེའི་སྒང་ལ་ཤུགས་རྒྱབ་དགོས་ཀྱི་འདུག་ཨ། ལགས་སོ། ལགས་སོ། ད་རིང་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ང་ཚོ་ཚུར་དེ་གདན་འདྲེན་ཞུས་ནས་ཅིག་ག་ཟེར་དགོས་རེད། དམིགས་བསལ་བཅར་འདྲི་ཞུ་ཡས་ཀྱི་ཅིག་གོ་སྐབས་གསོལ་རས་འདུག་སེ་གནང་བ་དེ་ལ་ངས་ལགས་སོ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། ལགས་ལགས་སོ། ཐུགས་རྗེ་གནང་།